ཚང་མ་ཨིན་ཊར་ནེཊ་ལའིན་ཡག་པོ་མི་འདུག་ཨ། དེ་རིང་ཁྱེད་ཚང་མ་ཙི། ད་རེས་ཕྲུ་གུ་གཞན་པ་དེ་ཚོ་གཅིག་པ་རེད་ཤག་ར། ཁྱེད་ཚོ་ཁ་ཅིག་འདི་རེད་དོ། གཅིག་བྱས་ནས་ཁྱེད་ཚོ་འདི་བྱས་ནས་ཡིན་ས་རེད། སྒང་རྒྱག་གི་འདུག་འདི་བྱས་ནས་ཡིན་ས་རེད། གཅིག་བྱས་ནས་ང་རང་ང་ཅིག་ལའིན་ཡག་པོ་ཡོད་ས་མ་རེད། ད་ཁྱེད་ཚོ་ངའི་སི་ཀི་རིན་ཡག་པོ་མཐོང་གི་འདུག་མཐོང་གི་འདུག་ད་ནི་ཕྲུ་གུ་གཞན་པ་དེ་ཚོ་ངའི་ག་ཅིག་ལའིན་ཡག་པོ་མི་འདུག་ལབ། ངའི་ག་ཅིག་ལའིན་ཡག་པོ་མི་འདུག་ལབ་དེ། གཅིག་བྱས་ནས་ངའི་ག་ཅིག་ལའིན་ཡག་པོ་ཡོད་ས་མ་རེད། ཁྱེད་ཚོ་ཅིག་ཨོ་སི་ཡོད་པའི་སྐད་ཆ་ཡིན་ས་རེད། ད་ནི་འགྲིག་གི་འདུག་ར། སི་ཀི་རིན་མཐོང་གི་འདུག་ཁ་སང་ང་ཚོ་ག་པར་སླེབས་རེད་ལབ་ན། འགྲོ། ཁ་སང་ང་ཚོ་འདི་ལ་སླེབས་རེད་ར། ད་དེ་རིང་འདི་ནས་མར་སྦྱང་ཡ་ནའོ་སོང་། དེ་རིང་འདི་ནས་མར་སྦྱང་ཡ་བྱེད། ཁ་སང་ཁྱོད་ཚོ་འདི་ནང་ལས་དེ་བྲིས་ཚར་ཡིན་པས། དེ་ཚོ་ཚང་མ་བྲིས་ཚར་ཡིན་པས། བྲིས་ཚར། ཀོ་པི་བྱས་ཚར་ཡིན་པས། སུ་སུ་བྲིས་ཚར་ཡིན། ང་ལ་སྟོན་ད། བྲིས་ཚར་མཁན་སུ་ཡོད་སྟོན་ཨ། སུ་སུ་བྲིས་ཚར་ཡིན་པས། སྟོན་ད། འབྲི་དེབ་སྟོན་ད། བསྟན་འཛིན་པ་སངས་བྲིས་ཚར་ཡིན་པས། འབྲི་དེབ་སྟོན་ད། སི་ལའིཌ་ག་ཚོད་ཡོད་ལབ་ན་ར། སི་ལའིཌ་དེ། སི་ལའིཌ་2 3 4 ར་5 6བར་ཡོད་རེད། བྲིས་ཚར་ཡིན་པས། བྲིས་ཚར་ཡིན་ལག་པ་བརྐྱངས་དང་། སྐལ་བཟང་བསོད་ནམས་བྲིས་ཚར་ཡིན་ས་རེད། སྐལ་བཟང་བསོད་ནམས་བྲིས་ཚར་ཡིན་པས། ཁྱོད་རང་ཁ་ནས་ལབ་དང་འགྲིག་འདུག་ར། ཁྱོད་ཚོ་སུ་གཅིག་ག་ཅིག་ཡག་པོ་མཐོང་མི་འདུག་ཚང་མ་ཡག་པོ་མཐོང་མི་འདུག་ཡི་གེ་མཐོང་ཡག་པོ་མཐོང་མི་འདུག་སྐལ་བཟང་བསོད་ནམས་བྲིས་ཚར་ཡིན་པས། སྐད་ཆ་བཤད་ད། སྐལ་བཟང་བསོད་ནམས་སྐད་ཆ་བཤད་ད། ཡ། བྲིས་ཚར་ཡིན་ར། བྲིས་ཚར་ཡིན་ར། སྐལ་བཟང་བསོད་ནམས་བྲིས་ཚར་ཡིན་པ། ཡ་ཡ། བྲིས་ཚར་འགྲིག་འདུག་བསྟན་འཛིན་པ་སངས་ཚང་མ་བྲིས་ཚར་ཡིན་པས། སི་ལའིཌ་གཉིས་པ་ནས་དྲུག་པ་བར་བྲིས་ཚར་ཡིན་པས། ཡ་ཡ། དེ་ནི་འགྲིག་འདུག་བསྟན་འཛིན་པ་སངས་འགྲིག་འདུག་དེ་ནི་སྐལ་བཟང་བསོད་ནམས་བྲིས་ཚར་ཡིན་འདུག་བྲིས་ཚར་ཡིན་ས། འཕྲིན་ལས་སྒྲོན་བྲིས་ཚར་ཡིན་པས། Wait, slides 2 and 3? No, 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 no. 2, 3, 4, 5, 6. 4, 5, 6? Yes, yes. 2, 3, 4, 5, 6. ཧ་སོང་། སི་ལའིཌ་གཉིས་པ། གསུམ་པ། བཞི་པ། ལྔ་པ། དྲུག་པ། བྲིས། ཡ་ཡ། ཁྱོད་ཚོ་བྲིས་མེད་ན་གལ་མི་འདུག་ར། དེ་ཡང་བསྐྱར་སང་ཉིན་ནས་ཉི་མ་ཡོད་དུས་ཚོད་ཡོད་ར། དེ་བྲིས་ཚར་བ་བྱས་ཨ་སོང་། དེ་བྲིས་ཚར་ནས་ར། དེ་ནས་ང་ལ་སབ་མིཊ་བྱས་ལ་ད། ཕར་ཕྱིན་གོ་མ་ལ་ད། I already sent it to you. ང་ལ་བཏང་ཡིན་པས། ཡ་ཡ། ཚང་མ་བྲིས་ཚར་ནས་ང་ལ་བཏང་ནས་བཞག་ལོ། ངས་ད་ནས་དེའི་ཀི་ལ་སི་ཚར་ར་ངས་ཅེག་བྱས་ན་ཨ་སོང་། ཡ་ཡ། བྲིས་མ་ཚར་མཁན་དེ་ཚོ་བྲིས་ཡ་བྱས། བྲིས་ཚར་མཁན་དེ་ཚོ་དཔེ་ཡག་པོ། ཨ་སོང་། ཡ་ཡ། དེ་ནས་འགྲིག་འདུག་ཨོ་ཡ། དེ་ནས་བསྟན་འཛིན་ཟླ་འོད་དང་ཁྱེད་ཚོ་བྲིས་ཚར་ཡིན་པས། བསྟན་འཛིན་ཨི་རེག་ནོར་བུ་དང་བསྟན་འཛིན་ཚངས་དབྱངས་དང་བསྟན་འཛིན་སེང་གེ་ཁྱེད་ཚོ། བྲིས་མེད། བྲིས་མེད་ར། རྗེས་ལ་བྲིས་ཡ་ན་ཨ་སོང་། ཁྱོད་ཚོ་དེ་ལས་ཀ་དེ་ར། ཁྱོད་རང་དེ་རིང་ལས་ཀ་བྱེད་ཚར་རྒྱུ་དེ་ར། དེ་རིང་ལས་ཀ་བྱེད་ཐུབ་རྒྱུ་དེ་ཁྱོད་ཚོ་སང་ཉིན་བྱ་ཡ་ཡོད་མ་རེད་ད་ར། You should not keep like, there's something which you can do today, okay, but because of our laziness ར, we always keep for, okay, leave, we will do it later, I will do it later, I will do it tomorrow. དེ་བྱས་ར། དེ་ནས་ཁྱོད་རང་དེ་ཡག་པོ་ཆགས་ཀྱི་མ་རེད་ད། Okay, okay, it means ར, you can't do hard work, right? So you should not keep for tomorrow which the work which you can do today, okay? So today's work you should finish today, okay? So tomorrow's work, it will do it tomorrow. So you should not do postpone, okay? Postpone. I will do it tomorrow, tomorrow, tomorrow. If you keep like this, in one day you will become more lazy, more lazy, and after that you can do nothing in your life. གོ་སོང་། In here, in this class, right? In my this class, mostly of you guys have a little sister or little brother, right? So you guys should teach your little brother or sister, no? So if you guys keep like this, then how you will teach to your little brother or sisters? You get, huh? Clear? Yep, clear. ཡ་ཡ་དཔེ་ཡག་པོ། So you guys should do, you guys should do your work on time. Okay, don't keep for later or later. ཧ་གོ་སོང་། ཡ་ཡ་འགྲིག་གི་འདུག་ཁྱོད་ཚོ་སྤུ་གུ་ཡག་པོ་ཡོད། So you guys, I already know about you guys in detail ར། How you guys acting in home, how you guys obey to your parents, how you guys doing your work on time. So you guys already have very clever mind and you guys are very obedient. So you should not pull your feet down, okay? You should go top. You should go upward, okay? You should go upward, not down, not downside, okay? If you keep like this laziness, okay, you are pulling down your feet, okay? You are making bad to yourself. You are doing bad to yourself. So you shouldn't do bad to yourself, okay? You should do good for yourself. ཧ་གོ་སོང་། གོ་དོ། Always try to do better. Yes, try to do better than before. It's not necessary to compare with other, okay? So if you want to compare, you can compare with your past. Okay, ཧ་གོ་སོང་། In past, I know you, most of you guys did little more mistakes or laziness or little fight with your family or with your brothers or sisters. Now you understand all these are bad words, right? So now you should understand and you should learn from your mistake. You should learn from your past tense. ཧ་གོ་སོང་། So I already mentioned that use your clever or smart mind for better, not for more worse. Okay. རྒན་ལགས། ལ་ད། ཁྲག་དེ་སེང་གེ་ལ་ད། ཁྲག་དེ་སེང་གེ་བྲིས་ཚར་སོང་། ཨོ། ཨོ་ཁེ། ཡ་ཡ། དེ་ནི་འགྲིག་འདུག་ད་དེ་ང་ཚོ་དེ་ནི་མ་དེ་སེང་གེ་འགྲིག་འདུག་ཡ། ཏེས་དེ་ལོ། ཁྱེད་ར་ཏེས་ཁྱེད་ར་ལྟ་ཡིན་ད། ད་དང་པོ་ང་ཚོ་དེ་ནི་མ་འདི་ཀློག་ཡ་ཡིན་ད། ཁ་སང་ལྷག་མ་དེ་ནི་མ་ཀློག་ཡ་ཡིན་ད། ཧ་གོ་སོང་། ཡ། ཁ་སང་ལྷག་མ་དེ་ནི་མ་ཀློག་ཡ་བྱེད། དེ་ནི་ང་ལ་དང་པོ་ཀློག་མཁན་དེ་འདི་ཡིན་ད་ལོ། བསྟན་འཛིན་སྒྲོན་ནས་ཀློག་ད། དང་པོ་བསྟན་འཛིན་སྒྲོན་ནས་ཀློག་ད། ཏེས་གོ་ལོ། ལག་པ་འདི་ཚར་བ་བྱེད་ར། འདི་ཚར་རེད་ང་ཚོ། ད་དེ་རིང་འདི་རེད་དོ། འགྲོ་བྱས་ཕེབས་ལས་དེ་རེད་དོ། འདི་ཀློག་ད། སྒྲོན་ནས་འདི་ཀློག་ད། ཨང་ཀ་ར་ཏ་བཏགས་ན་རོ་འགྲོ། བ། འགྲོ་བ། འགྲོ་བ་ལབ་ན། འགྲོ་བ། འགྲོ་བ་ལབ་ན་ག་རེ། འདི་པར་དེ་འདི་པར་ལྟ་ད་ཁོ་ག་རེ་བྱེད་དེ་ཤག Holding hands. Holding hands. ཁོ་ཚོ་ཝག་ཅན་བྲིས་དོ། འདི་ལ་མིན་ཏེ། དེ་ནི་སྒྲོན་ནས་ར། དེ་ནི་སྒྲོན་ནས་པཱ་ལགས་ཡིས་ཁྱོད་རང་། དེ་ནི་སྒྲོན་ནས་ཁྱོད་རང་འདི་ཚོང་ཁང་ལ་འགྲོ་ནས་གཅིག་ཉོས་དང་ལབ་ཀྱི་མིན་ཏེ། ཐབ་ཚང་ནང་ནས་ར། དེ་ནི་སྒྲོན་ནས་ཐབ་ཚང་ནང་ལ་འགྲོ་དང་ལབ་ཀྱི་འདུག་པཱག་ལ་འགྲོ་དང་པཱག་ནང་ལ་འགྲོ་དང་ལབ་ཀྱི་འདུག་བྱས་ཙང་འགྲོ་འགྲོ་ལབ་ཡ་དེ་it means go ར། Go ལབ་ཡ་དེ་རེད་ད་སོང་། ད་ང་ཚོ། ད་དེ་ནི་སྒྲོན་ནས་ཁྱོད་རང་གི་ལན་གལ་སྲིད་ང་ལ་ཁྱོད་རང་ལ་དེ་ནི་སྒྲོན་ནས་ཀྱི་ར། ད་འགྲོ་དང་ལབ་ན་ང་ལ་འགྲིག་འདུག་འགྲོ་བ་ལ་འགྲིག་གོ་ར། ད་དེ་ནི་སྒྲོན་ནས་ཁྱོད་རང་གི་པཱ་ལགས་མ་ལ་ར་པཱག་ལ་འགྲོ་དང་ལབ་ནས་ག་ནས་ལབ་ཡིན་པས། དེ་ད་འདི་བོ། ཕ་འགྲེང་བུ་ཕེ། བ་ས་ཕེབས། པ། ཕེབས་པ་བྱེད་ར། དེ་ནས་ད་པཱ་ལགས་མ་ལ་ལབ་ད་ཁྱོད་རང་། ཚོང་ཁང་ལ། པཱ་ལགས་མ་ལ་ཚོང་ཁང་ལ་འགྲོ་དང་ལབ་ནས་ག་ནས་ལབ་ཡིན་པས་ལབ་ད། ཚོང་ཁང་ལ་ཕེབས་པ། ཨོ། ཚོང་ཁང་ལ་པཱ་ལགས་ཚོང་ཁང་ལ་ཕེབས་ཡ་ཡིན་པས་ལབ་ར། ཨ་མ་ཚོང་ཁང་ལ་ཕེབས་ཡ་ཡིན་པས་ལབ་ར་སོང་། ཕེབས་ཡིན་པས། ཨོ། ཕེབས་ཡ་ཡིན་པས། ཡ་ཡ། དེ་ནི་འགྲིག་གི་འདུག་ར། དེ་ནས་དེའི་རྗེས་ལ་ཀློག་མཁན་ནི་ང་ལ། ཡ། བསྟན་འཛིན་པ་སངས་ཡིན་ན་བསྟན་འཛིན་པ་སངས་ཀློག་ད། ཁ་ལ་ག་ལག་ཁ་ལག་དེ་ནས། ཤ་ལ་ཤ། ལ་ག་ལག་ཞལ་ལག་ཞལ་ལག་བྱས། དེ་ནས་ཁ་ལག་ལབ་ན་ག་རེ། Food. Food བྱས། ཞལ་ལག་ལབ་ན། Food. ད་ཞལ་ལག་ཚིག་དེ་བེད་སྤྱོད་བཏང་ད། བསྟན་འཛིན་སྒྲོན་ནས། བསྟན་འཛིན་སྒྲོན་ནས་ལབ་ད། ག་བསྟན་འཛིན་པ་སངས། ཞལ་ལག་ཝོཌ་ག་ནས་བེད་སྤྱོད་བཏང་ཡིན། ང་ཞལ་ལག་ཟ་རེད། དེ་ནི་པ་སངས་ཁྱེད་རང་ཁྱེད་རང་ལ་རེ་སི་པེག་བྱེད་བྱེད་མེད། ང་ཞལ་ལག་ཟ་རེད་ལན། ཁྱེད་རང་ཁྱེད་རང་ལ་ར། ཁྱེད་རང་ཁྱེད་རང་ལ་དེ་བེད་སྤྱོད་བཏང་ཡ་མ་རེད་ད་ཨོ་སོང་། ཁྱེད་རང་ཁྱེད་རང་དེ་བེད་སྤྱོད་བཏང་ན་ག་རེ་ལབ་ཡོད་ལབ་ན། ཁྱེད་རང་ཁྱེད་རང་ག་རེ་ལབ་ཡོད་ལབ་ན། I am very high people འདྲ་ལབ་ཡོད་རེད་ད་ཁྱེད་རང་ཁྱེད་རང་ཨོ་སོང་། དེ་མི་གཞན་པ་ལ་ར། You should use this word for others ར། མི་གཞན་པ་ལ་བེད་སྤྱོད་བཏང་དགོས་རེད་ད་ཨོ་སོང་། དེ་པ་མི་གཞན་པ་ལ་བེད་སྤྱོད་བཏང་ད། པཱ་ལགས་ཞལ་ལག་ཟ། ཞལ་ལག་ཟ་བ་ལ་ང་ཚོ་ཁ་སང་ལབ་ཡིན་པ། མཆོད་ལབ་ཡིན་པ། ཟ་བ་ལ་ང་ཚོ་རེ་སི་པེག་བྱས་ན་མཆོད། པཱ་ལགས་ཞལ་ལག་མཆོད་ཡིན་པས་ལབ་ར་ཧ་གོ་སོང་། ཡ་དཔེ་ཡག་པོ། དེ་རྗེས་ལ་ང་ལ་སྐལ་བཟང་བསོད་ནམས་ཀློག་ད། སྐལ་བཟང་བསོད་ནམས་འདི་ཀློག་ད། སྐལ་བཟང་བསོད་ནམས། འདི་ཀློག་ད། ལ་ཐ་ཐ་ཐ་བ་ཐ་བ། ལྟ་བ། ལྟ་བ་ལ་ད། ལྟ་བ། ལྟ་བ་ལ་ནི་ག་རེ། བསྟན་འཛིན། སྐལ་བཟང་བསོད་ནམས། མོག་ཨོ། ག་ལ་ཡིན། སྐལ་བཟང་བསོད་ནམས་ག་རེ། ལྟ་བ་ལ་ག་རེ། མིག་མིག་ལྟ་བ་ལ་ག་ལ་ཡིན། མིག་ལྟ་བ། ཨོ། མིག་གིས་ག་རེ་བྱེད་ཀྱི་རེད། མིག་གིས་ཁ་ལག་ཟ་གི་རེད། མིག་གིས་ལྟ་གི་རེད། དེ་འདྲ། སྐལ་བཟང་བསོད་ནམས་ལབ་ད། མིག་གིས་འགྲོ་གི་རེད། མིག་གིས་ཁ་ལག་ཟ་གི་རེད། མིག་གིས་ལྟ་གི་རེད། ལྟ་གི་ཡོད། མིག་གིས་ལྟ་གི་རེད། མིག་གིས་ལྟ་ལབ་ནི་ག་རེ། ལྟ means look. Look ར། དེ་ནི་look ལ་ང་ཚོ་informal word ལ་ག་ནས་ཀློག་དགོས་འདུག་འདི་ཀློག་ད། གོ། ས་གི་གུ་སི་ག་ས་གཟིགས། ཨོ་གཟིགས། ད་གཟིགས་ལ་word དེ་བེད་སྤྱོད་བཏང་ད། དེ་གཟིགས་ལ་word དེ་སུ་ལ་བེད་སྤྱོད་བཏང་ཡིན། སྐལ་བཟང་བསོད་ནམས་ལབ་ད། ཨ་མ། ཨོ་ཨ་མ་ལ་ག་རེ་ལབ་ཡིན། འདི་ཅི་ལ་ག་རེ་ལབ་ཡིན་གཅིག་ལབ་ད། I seek power. སྐལ་བཟང་བསོད་ནམས་ག་རེ་ལབ་ཡིན་གྱི། I seek power ལབ་ཡིན་པས། སྐལ་བཟང་བསོད་ནམས་ཨིན་སྐད་ལབ་ད། སྐལ་བཟང་བསོད་ནམས་ཨིན་སྐད་དེ་ཚིག་དེ་བེད་སྤྱོད་བཏང་ད། དེ་word use བྱེད་ད། མིག Let's go. དེ། ང་། དེ་ནས་འགྲོ་ནས་ཁྱེད་རང་སྐད་བཀག་ད། དེ་ནས་འགྲོ་ནས་སྐད་བཀག་ད། པཱ་ལགས་མིག No, པཱ་ལགས་གཟིགས། པཱ་ལགས་གཟིགས་ལབ་ན། དེ་ནི་པ་སངས་ཁྱེད་རང་དེ་ནི་སྐལ་བཟང་བསོད་ནམས་ཁྱེད་རང་པཱ་ལགས་གཟིགས་ལབ་ན་ར་པཱ་ལགས་ཅི་ལྟ་རེད་ལབ་ད། What? ང་ཚོ་གཟིགས་དང་ལྟ་ལབ་ཡོད། ད་ཁྱེད་རང་དེ་སྐལ་བཟང་བསོད་ནམས་ཁྱེད་རང་གི་ལབ་ནི་ག་ནས་ལབ་པ་ལབ་ན། འདི་རེད་ད། པཱ་ལགས། དེ་ནས་ལྟད་མོ་གཟིགས་མེད་ལ་རེད། པཱ་ལགས། དེ་ནས་ཁྱེད་རང་ད་པོ་ཀེ་མོན་ལྟ་གི་ཡོད་ནི་ར། པཱ་ལགས། པོ་ཀེ་མོན་གཟིགས་ཡིན་པས་འགྲོ་ཨ་སོང་། དེ་ནས་སྐལ་བཟང་བསོད་ནམས་ཁྱེད་རང་གི་གྲོགས་པོ་ལ་ལབ་ན་ར། ཁྱེད་རང་གྲོགས་པོ་བསོད་ནམས་ལབ་ཡ་ཅིག་ཡོད་ན་ར། ད་བསོད་ནམས་ཤོག་ལྟད་མོ་ལྟ་གོ་ལབ་གི་ར། ལྟད་མོ་ལྟ་གོ་ཤོག་ལབ་གི་ར། ད་ཁྱེད་རང་པཱ་ལགས་ལབ་ན། པཱ་ལགས་དེ་ཤོག་དེ་ནས་དེ་ཤོག་ད་དེ་ནས་ལྟད་མོ་གཟིགས་དང་ལབ་ན་ཨོ་སོང་། ལྟད་མོ་གཟིགས་དང་དེ་ནས་མུ་བི་ལྟ་ལབ་ལྟད་མོ་གཟིགས་དང་ལབ་ན་ཨོ་སོང་། གོ་སོང་སྐལ་བཟང་བསོད་ནམས། Okay. ཡ་དཔེ་ཡག་པོ། དེ་རྗེས་ལ་ཀློག་མཁན་འདིའི་ནང་ལ་བསྟན་འཛིན་ཆོས་བཟང་ཡིན། བསྟན་འཛིན་ཆོས་བཟང་། བསྟན་འཛིན་སེང་གེ་ཡིན་ད། བསྟན་འཛིན་སེང་གེ་ཀློག་ད། བསྟན་འཛིན་སེང་གེ་ཀློག་ད། བསྟན་འཛིན་སེང་གེ། བསྟན་འཛིན་སེང་གེ་སྐད་གོ་འདུག Can you hear me? བསྟན་འཛིན་སེང་གེ། ཡ་ཡ་བསྟན་འཛིན་སེང་གེ་འགྲིག་འདུག་ར། ང་བསྟན་འཛིན་ཚངས་དབྱངས་ཡིན་ད་ལོ། བསྟན་འཛིན་ཚངས་དབྱངས་ཀློག་ད། ས་ག་བཏགས་སྒ་ག་ད་སྒད། སྒད་བྱས་ར། དེ་ནས་དེའི་རྗེས་ལ། དགའ་པོ། ས་ཞབས་ཀྱུ་སུ་སུ་ང་སུང་། ས་ག་བཏགས་སྒ་སྒ་ད་སྒད། སུང་སྒད། ས་ག་བཏགས་སྒ་ས་ག་བཏགས་སྒ་ད་སྒད། སུང་སྒད་ར། ད་སུང་སྒད་ལབ་ནི་ག་རེ། སྒད་ལབ་ནི་ག་རེ། བསྟན་འཛིན་ཚངས་དབྱངས། Noise. Voice ར། voice། Voice། Voice རེད་ད་ར། ང་ལ་ར། ཏེས་གོ། ཁྱོད་ཚོ་ནང་ལ། ད་འགྲིག་འདུག་ར། ཁྱོད་ཚོ་ནང་ལ་གཞས་ཡག་པོ་བཏང་ཤེས་ཀྱི་མི་འདུག་ཨ། ཡང་གཞས་ཅིག་བཏང་ཆོག་གི་དྲན་སོང་ར། ད་ཁ་སང་ངས་གཞས་ཅིག་བཏང་ཡིན་པ། དེ་ཚང་ར། གལ་སྲིད་རྒན་ལགས་གཞས་ཅིག་བཏང་ན། གལ་སྲིད་ར་གཞས་ག་རེ་འདྲ་བཏང་ན་ཏེས་གོ། དེ་གལ་སྲིད་རྒན་ལགས་གཞས་ཅིག་བཏང་གི་ར། ད་གཞས་ཅིག་བཏང་ནས་ར། དེ་ནི་སྐད་ཡག་པོ་འདུག་སྐད་ཡག་པོ་མི་འདུག་ལབ་ཆོག་ར། ཁྱེད་སྐད་ལ་voice ལབ་དེ་སྐད་རེད། འོ་སོང་། ད་གསུང་སྐད་ལབ་ནི་voice ར། དེ་ནི་གསུང་སྐད་ལ་ཚིག་དེ་བེད་སྤྱོད་བཏང་ད། དེ་ནི་ཚང་ཡང་use this word and make a sentence. དེ་ཚིག་དེ་བེད་སྤྱོད་བཏང་ད། དེ་ནི་ཚང་ཡང་། Think, think. ག་ཡ་མ་བསམ་བློ་བཏང་ག་ལེ་ག་ལེ་ལ་ལོ། Okay. ང་། ང་ཨ་མ་ལགས་གསུང་སྐད་ཡག་པོ་རེད། ཨོ་ཡག་པོ་ཡོད་རེད། དཔེ་ཡག་པོ་ར། ངའི་ཨ་མ་ལགས་ལ་གསུང་སྐད་ཡག་པོ་ཡོད་རེད། དཔེ་ཡག་པོ། དེ་དཔེ་ཡག་པོ་འདྲ་ཟེར་ར། དེ་ནས་དེའི་རྗེས་ལ་ཀློག་མཁན་འདི། བློ་བཟང་ཆོས་གྲགས་ཀློག་ད། ཡ་བློ་བཟང་ཆོས་གྲགས་ཡིན་ད། Both ཀློག both། འདི་ཀློག་ད། Chair. ཨོ། ག་རེ། ཅ་ལ་ཡིན་པས་བློ་བཟང་ཆོས་གྲགས། བློ་བཟང་ཆོས་གྲགས་ཡིན་གྱི་ལ་ད། Once again. Chair. ཇ་བྱེད་ར་ཇ། ཨོ་ཁེ། ཇ་ཇ་ལ་ནི་ག་རེ་བློ་བཟང་ཆོས་གྲགས། Tea. བློ་བཟང་ཆོས་གྲགས་ཊི་འཐུང་གི་ཡོད། ཇ་འཐུང་གི་ཡོད། འཐུང་གི་ཡོད། ཇ་ཟ་ཡ་རེད་འཐུང་ཡ་རེད། བློ་བཟང་ཆོས་གྲགས། འཐུང་ཡ་རེད། ཟ་ཡ་མ་རེད། མ་རེད། ག་རེ་བྱས་ནས། ཡོད་ད་རེད། ག་རེ་ཇ་ཟ་ཡ་ག་རེ་བྱས་ནས་མ་རེད་ལ་ད། Tea is for eat or drink? ཁྱོད་འདྲ་ཆུ་ཆུ་བ། ང་འཐུང་གི་རེད། ཇ་འཐུང་ཡ་ར། ཇ་འཐུང་ཡ་ར། ཇ་ཟ་ཡ་ཡོད་ར་ད། ཇ་ར། དེ་ཇ་ཁྱི་སི་ར། ཁྱོད་རང་ཇ་འཐུང་གི་ར། དེ་ཁྱེད་ལ་ཇ་འཐུང་གི་ར། སོ་རྒྱག་ཡ་ཡོད་ར། ཆེ་བིང་བྱས་ནས་ཟ་ཡ་ཡོད་ར། ཡོད་མ་རེད། ཡ་བློ་བཟང་ཆོས་གྲགས་ར། ད་འདི་ཚིག་དེ་འདི་བཏང་ད། ཡོད་མ་རེད། གསོལ་ཇ། ཡ་ཡ་འགྲིག་འདུག་ར། དཔེ་ཡག་པོ། ད་ཇ་འཐུང་ལབ་ཡ་མ་རེད། ཇ་ཟ་ལབ་ཡ་མ་རེད་ར། དེ་འགྲིག་འདུག་ད་བློ་བཟང་ཆོས་གྲགས་དེ་ཚིག་དེ་བེད་སྤྱོད་བཏང་ད། གསོལ་ཇ་ལབ་ཚིག་དེ་བེད་སྤྱོད་བཏང་ད། ང་། ཨོའི་ག་རེ། གསོལ་ཇ་ལ་འདི། ཨོ་འདི་གསོལ་ཇ་ལ་ང་ཚོ་རེ་སི་པེག་ཊི་ལབ་པ་ཡིན་ར། ད་རེ་སི་པེག་ཊི་མི་གཅིག་ལ་རེ་སི་པེག་ཊི་བྱས་ནས་སྐད་ཆ་བཤད་དགོས་ཡོད་ན་ཇ་ཡི་ཚབ་ལ་ཁྱོད་རང་གསོལ་ཇ་ལབ་ཀྱི་ར། ད་གསོལ་ཇ་ལབ་ཚིག་དེ་བེད་སྤྱོད་བཏང་ད། ཁྱོད་རང་གསོལ་ཇ་དགོས། ཁྱོད་རང་གསོལ་ཇ་དགོས་པས་ལབ་ན་དཔེ་ཡག་པོ་ར། ད་ཁྱོད་རང་གྲོགས་པོ་ལབ་ན་རེད། ཁྱོད་རང་སུ་ལ་ལབ་ན་ར། ཁྱོད་རང་མགྲོན་པོ་གཞན་པ་དེ་ལ་ར། ཁྱོད་རང་གསོལ་ཇ་མཆོད་ཡིན་པས་འགྲོ་ར། དཔེ་ཡག་པོ། ཁྱོད་རང་གསོལ་ཇ་དགོས་པས་ལབ་ར། ཡང་བློ་བཟང་ཆོས་གྲགས་ཁྱོད་རང་ལབ་ཡ་མ་རེད་ད། ང་པཱ་ལགས་ང་གསོལ་ཇ་དགོས་ལབ་ཡ་མ་རེད་ད། ང་དེ་ནས་འདི་ལབ་ན་ར། ཡག་པོ་ཡོད་མ་རེད། ཁྱོད་རང་འདི་རེ་སི་པེག་ཊི་ར། Others, you should do for others ར། ཨོ་སོང་། ང་ལ་ཇ་དགོས་ར། ཁྱོད་རང་གསོལ་ཇ་དགོས་པས་ར། ཁྱོད་རང་གསོལ་ཇ་མཆོད་ཡིན་པས་ལབ་ད། ཨོ་སོང་། གོ་སོང་། ཡ་འགྲིག་འདུག་དེ་དེའི་རྗེས་ལ་ཀློག་མཁན་དེ་ང་ལ། ཡ་དཔའ་ཆེན་མགོན་པོ་ཡིན་ད་ལོ། དཔའ་ཆེན་མགོན་པོ་ཀློག་ད། དཔའ་ཆེན་མགོན་པོ་ཀློག་ད། ང་ན་གེ། མ་ན་ར་མོ། ཤ་ན་ཤི་ར་ཤོར། བ། མཉམ་དུ་ཀློག་ན། གད་མོ་ཤོར་བ། ཨོ་གད་མོ་ཤོར་བ། གད་མོ་ཤོར་བ་ལ་ད་ང་ཚོ་ཞེ་ས་ལ་ཞེ་སའི་ཚིག་ལ་ལབ་ན་ག་ནས་ལབ་ཀྱི་འདུག་གད་མོ་ཤོར་བ་ལ་ག་རེ་དཔའ་ཆེན་མགོན་པོ། Laughing. གད་མོ་ཤོར་ར། དེ་ནི་དེའི་རྗེས་ལ། དེའི་རྗེས་ལ་འདི་ཀློག་དང་། དེ་ཞེ་ས་ལ་ཞེ་ས་ཚིག་ལ་ཀློག་ན་ག་ནས་ཀློག་དགོས་རེད། འོ་ཞ་ན་བུ་ཞེ་ད་ཞེས། མ་ན་མོ། འོ་ཞ་ན་བུ་ཞེ་ད་ཞེས། མཉམ་དུ་ཀློག་ན། ཞེ་མོ། ཞེས། ཞེ་མོ་ཞེས་ར། ཞེ་མོ་ཞེ་མོ་ཞེས་ལབ་དང་སོང་། ད་ང་ལ་དང་པོ་ད་འདི་ན་ལ་འགྲིག་འདུག་ར། གད་མོ་ཞེ་མོ་ཞེས་ལབ་ནི་གད་མོ་ཤོར་བ་རེད་དོ། ད་འདི་ཞེ་མོ་ཞེས་ལ་ཚིག་འདི་བེད་སྤྱོད་བཏང་དང་དཔལ་ཆེན་མགོན་པོ། དེ་ཚིག་འདི་བེད་སྤྱོད་བཏང་དང་། ང་ཨ་མ་ལ་གད་མོ་ཤོར་གྱི་འདུག་དེ་གད་མོ་ཤོར་གྱི་འདུག་ལབ་ལ་ཨ་མ་ལ་རེ་སི་པེག་བྱེད་པ་ར། ཁྱོད་རེ་སི་པེག་བྱེད་མ་ཟེར། ད་ནི་ཁྱོད་ཨ་མ་ལ་རེ་སི་པེག་བྱེད་མ་ཟེར་ར། ད་ཨ་མ་ལ་རེ་སི་པེག་བྱེད་རྒྱུ་ད་ནི་ཨིན་ཕོར་མལ་སྐད་ཆ་བཤད་ད། ཨ་མ་ལ་གུས་ཞབས་བྱས་ནས་སྐད་ཆ་བཤད་ད། ངའི་ཨ་མ་ལ་ག་རེ། སུ་ལ་ཡིན་པས་ལབ་ད། མི་གཅིག་ལབ་ད། ང་ཨ་མ་ཞེ་མོ་ཞེས་འདུག་ངའི་ཨ་མ་ཞེ་མོ་ཞེ་གི་འདུག་ཟེར་ར། ཨོ་ཡ། ད་ནི་འདི་སུ་རེད། ངོ་ཤེས་ཀྱི་ཡོད། ངོ་ཤེས་མི་འདུག་ངོ་ཤེས་ཀྱི་མེད། སུ་ངོ་ཤེས་ཀྱི་ཡོད། Dwayne The Rock Johnson. ཁོ་མིང་དངོས་གནས་ག་རེ། ལྟད་མོ་ནང་ལ་ཁོ་མིང་རོག་ལབ་ཀྱི་མ་རེད། The Rock, yeah. Dwayne Johnson. Yes, yes, I think འདི་ཁོ་ལྟད་མོ་ལེ་ཊེ་སི་ཊི་ལྟད་མོ་ཅིག་ཡོད་ག་རེ། ལྟད་མོ་འདི་ཕོ་རེ་སི་ནང་ཡོད་ཀྱི་ཅིག་ཡོད་ག་རེ། Jumanji. Jumanji. ཨོ་ཇུ་མན་ཇི་ར། ཇུ་མན་ཇི། ཇུ་མན་ཇི་ཨེག་ཊར་དེ་རེད་ཁོ། ཁོ་ག་རེ་བྱེད་ཀྱི་འདུག་ཁོ་གད་མོ་ཤོར་དུས་ངུ་གི་འདུག་ག་རེ་བྱེད་ཀྱི་འདུག་གད་མོ་ཤོར། གད་མོ་ཤོར་འདུག་གད་མོ་ཤོར་འདུག་མི་ཁ་ཤས་ར། མི་ཁ་ཤས། མི་ཁ་ཤས་ར་གད་མོ་ཤོར་གི་ཤོར་ངུ་ཡ་ཡོད་རེད་ད། ཧ་གོ་ཡོད། མི་ཁ་ཤས་གད་མོ་ཤོར་གི་ཤོར་ངུ་ཡ་ཡོད་རེད། ཧ་གོ་ཡོད། ད་ཁོ་ག་རེ་བྱེད་འདུག་ངུ་གི་འདུག་གད་མོ་ཤོར་གི་འདུག་རྨོ་མོ་དེ། ངུ་བསྡད་འདུག She looks depressed. Depressed. དེ་སྐལ་བཟང་བསོད་ནམས་དང་དེ་ནི་ཨི་རག་ནོར་བུ་གཉིས་ར། ཁྱོད་རང་མིག་ཤེལ་གོན་ད་ར། མིག་ཤེལ་གོན་ད་དེ་ནི་ཧ་གོ་རེད། སྐལ་བཟང་བསོད་ནམས་དང་དེ་ནི་ཨི་རག་ནོར་བུ་གཉིས་ར། Happy. མིག་ཤེལ་གོན་ནས་ཡག་པོ་ལྟ་ད། ག་རེ་གད་མོ་ཤོར་གི་འདུག་ངུ་གི་འདུག Depressed. རྗེས་མ་ད་ནི་འདི་རྗེས་མ་ར། འདི་བསྟན་འཛིན་ལྷ་མོ་བྱས། དེ་ནི་བསྟན་འཛིན་སྒྲོན་གནས་གོ། She still looks depressed. བསྟན་འཛིན་སྒྲོན་གནས་ར། བསྟན་འཛིན་ཕུན་ནུང་བྱས། བསྟན་འཛིན་ལྷ་མོ་ཁྱོད་ཚོ་འདི་རོགས་ཆགས་ཀྱི་རེད་ད། རྗེས་ལ་ཆེན་པོ་ཆགས་ར། ར། རྗེས་ལ་ཆེན་པོ་ཆགས་ར་འདི་རོགས་ཆགས་ཀྱི་རེད། དེ་ནས་ཁྱེད་ཚོ་བུ་དེ་ཚོ་རེད། ཁྱེད་ཚོ་བུ་དེ་ཚོ་འདི་རོགས་ཆགས་ཀྱི་རེད། དེ་བུ་དེ་ཚོ་ boys here. ཁྱེད་འདི་རོགས་ཆགས་ཀྱི་རེད་རྗེས་ལ། རེད། What are you then? ང་ཨོལ་ཆགས་ཡོད་མ་ར། ང་ཨོལ་ཆགས་ཡོད་མ་ར། ང་ག་དུས་ན་ young forever ར། ང་ evergreen ར། You mean, so you're The Rock? You're The Rock? རོག་ཨོལ་ཆགས་ཡོད་ད། རོག་ཨོལ་ཆགས་ཚར་ཁོ། ང་ཨོལ་ཆགས་ཡོད་མ་ར། ང་ཁྱེད་ཚོ་ཚང་མ་ར་དེ་གར་ལསི་དེ་ཚོ་ར་དེ་བུ་མོ་དེ་ཚོ་འདི་རོགས་ཆགས་ཀྱི་འདུག་དེ་འདི་རོགས་ཆགས་ཀྱི་འདུག་ར། དེ་བོ་ཡིས་དེ་ཚོ་འདི་རོགས་ཆགས་ཀྱི་འདུག་དེ་ང་དེ་ང་ཨོལ་ཆགས་ཡོད་མ་རེད། ཡ་ད་རྩེད་མོ་རྩེ། ཡ་དེ་ནས་ང་ཚོ་འདི་ཀློག་ཡིན་ད། ཐ་མ་དེ་འདི་ཀློག་ཡིན་ད། ད་འདི་ང་ཚོ་ཀློག་མཁན་ནི་ང་སུ་ཡིན་ལབ་ན། སུ་ཀློག་ཡ་ལྷག་བསྟན་འཛིན་ཟླ་འོད་ཡིན་ད་ལོ། བསྟན་འཛིན་ཟླ་འོད་ཀློག་ད། དཔལ་ཆེན་མགོན་པོ་ཀློག་ཚར་སོང་ར། དཔལ་ཆེན་མགོན་པོ་ཀློག་ཚར་རེད། བསྟན་འཛིན་ཟླ་འོད་ཀློག་ད། བསྟན་འཛིན་སྒྲོན་གནས་ག་རེ་བྱེད་ཀྱི་ཡོད། Look on the screen, okay? Screen ནང་ལྟ་ལོ། Yes, I am writing them. ཡ་དེ་ནས་བསྟན་འཛིན་ཟླ་འོད་འདི་ཀློག་ད། ག་རེ་ག་རེ། དེ་ནས་མི་གཅིག་གཅིག་ལབ་སོང་། སུ་རེད། ལབ་ད་ལབ་ད་ལབ་ད་གས་མ་རེད། སུ་རེད། ད་ནི་མི་གཅིག་གཅིག་ཌཱན་སི་ཀ་ལབ་ནང་སླེབས་དུས་ཟེར་ཡང་ཚོ་ཀ་ལཱས་མེཊ་གཅིག་སུ་རེད། སེམས་བཟང་ཆོས་ར་ཁྱེད་ཌཱན་སི་ཀ་ལབ་ནང་སླེབས་བསྡད་དོ། བློ་བཟང་ཆོས་གྲགས་སྐད་བཀག་ད། ཨོ་ཁེ། དཔེ་ཡག་པོ། བློ་བཟང་ཆོས་གྲགས་བར་ནང་སླེབས་བསྡད་ཤག་ར། བློ་བཟང་ཆོས་གྲགས་ཆང་འཐུང་བསྡད་དོ། ཧ་འདི་ཀློག་ད། དེ་ནི་ད་ཡ་འདི་ཀློག་ད། བ་འོ་ཙ་ན་བྷུ་ག་ས་བྱུགས། གཟུགས་བྱེད་ར། དེ་ནས། ང་རོ་བ་གི་གུ་བི། ཨོ། མཉམ་དུ་ཀློག་ད། མཉམ་དུ་ཀློག་ད། ཁོ་མཉམ་དུ་ཀློག་ད། གཟུགས་པོ། གཟུགས་པོའི་ར། གཟུགས་པ་ན་རོ་པོ་འ་གི་གུ་འི། གཟུགས་པོའི་བྱས། གཟུགས་པོའི། དེ་ནས་འདི་རྗེས་ལ། ཆ། ཞ་ས་ཞས། མཉམ་དུ་ཀློག་ན། ཆ་ཤས་བྱས་ར། དེ་རྗེས་ལ། དེ་རྗེས་ལ། ས་ན་རོ་སོ། ས་ན་རོ་སོ། སོ། འ་གི་གུ་འི། སོ། སོ་སོ་ཡི་ར། སོ། གཉིས་ཀ་མཉམ་དུ་ཀློག་ད། དེ་གཉིས་ཀ་མཉམ་དུ་ཀློག་ད། སོ་སོ་ཡི་བྱས་ར། དེ་ནས་འདི་རྗེས་ལ། པ་ཡ་བཏགས་པྱ། འགྲེང་བུ་ཅ་ད་བཅད། ལ་ས་ལས། ཨོ་ཡ། དཔེ་ཡག་པོ་ར། དེ་ནི་ད་དཔེ་ཡག་པོ་ཀློག་སོང་། དེ་ནི་ང་ལ་བསྟན་འཛིན་ཆོས་བཟང་ཀློག་ཚར་རེད། བསྟན་འཛིན་ཆོས་བཟང་ཀློག་ཡིན་པས། ད་འཕྲིན་ལས་དོན་གྲུབ་ཀློག་ད། དེ་འཕྲིན་ལས་དོན་གྲུབ་ཀློག་ད། འཕྲིན་ལས་དོན་གྲུབ་འདི་ཚང་མ་མཉམ་དུ་ཀློག་ད། འཕྲིན་ལས་དོན་གྲུབ། Read all this together. Hey! Yay, hooray! Okay, let's do this. སོ་པའི། ཨོ། ཆ་ཤས། ཨོ། སོ་སའི། ཨོ། བྱེད་ལས། ཨོ། དཔེ་ཡག་པོ། གཟུགས་པོའི་ཆ་ཤས་སོ་སོའི་བྱེད་ལས། གཟུགས་པོ་ལབ་ན་ག་རེ། གཟུགས་པོ་ལབ་ན་སུས་ཤེས་ཀྱི་ཡོད། གཟུགས་པོ་ལབ་ན། Body. གཟུགས། Body. Body, body, body. ཆ་ཤས་ལབ་ན། Parts ར། Parts of body ར། Parts of body. ཆ་ཤས་ལབ་ན་body parts ར། Body part. ད་བོ་ཌི་སོ་སོའི་བྱེད་ལས་ལབ་ན་ར། ད་བོ་ཌི་པ་མང་པོ་ཡོད་ར། ལག་པ། རྐང་པ། མགོ། མིག་མང་པོ་ཡོད་ར། དེ་ཚང་མ་རང་སོ་སོ་ག་ཅིག་ཕང་ཤན་ག་རེ་འདི་ལྟ་ཡ་ནང་ད་ཧ་སོང་། དེ་སུ་རེད། The Joker. ཇོ་ཀར་རེད། You. You. The Joker. དེ་ང་འདི་རེད། དེ་ནི་རེད་ནོ། ང་འདི་རེད་ད། ང་འདི་ར། It's a joker. It's a joker. ཇོ་ཀར་ར། དེ་ནི་རེད་ནོ། འདི་ང་རེད་ལ་ཟེར་ར། ང་དེ་ནི་རེད་ནོ་བ་ཅིག་པར་སྟོན་ན་ལོ། དེ་ནི་རེད་ནོ་བ་ཅིག་པར་ལྟ་ལོ། Charmander, Charmander, Char- དེ་ནི་རེད་ནོ་བ་ཁྱོད་རང་པར་ལྟ་ད། དེ་ནི་རེད་ནོ་བ་ཁྱོད་རང་འདི་རེད་དེ། དེ་ནི་རེད་ནོ་ཁྱོད་རང་འདི་རེད་ད། སྐེ་ལི་ཊན་རེད་ད་ཁྱོད་རང་། གོ་སོང་། དེ་ནི་རང་མཐོང་སོང་ཁྱོད་རང་པར། དེ་ཇོ་ཀར་བྱེད་ར། ད་ང་གཟུགས་པོ་ཆ་ཤས་ག་ཚོད་ཡོད་ལ། ད་ང་གཟུགས་པོ་ཆ་ཤས་མིང་ལ་ད། ང་ལ་ད་སུ་ཀློག་ཡ་ལྷག་དེ་ནི་ཆོས་བཟང་ལ་ད་ང་ལ་གཟུགས་པོ་ཆ་ཤས་ཁ་ཤས་ཅིག་མིང་ལ་ད། རྒན་ལགས། Is it the Joker? རེད་རེད། ཇོ་ཀར། རེད་རེད། ཇོ་ཀར་རེད། ཇོ་ཀར། དེ་ནི་ཆོས་བཟང་ང་གཟུགས་པོ་ཆ་ཤས་ཁ་ཤས་ཅིག་མིང་ལ་ད། Body part, body parts ཁ་ཤས་ཅིག་གི། Some, give me name of some of the body parts. མིག་མིག་བྱས། དེ་ནི། ལག་པ། ག་རེ། ལག་པ། ལག་པ་བྱས། དེ་ནི། སྐྲ། སྐྲ་བྱས། སྐྲ་body parts རེད། Is hair is body parts, huh? It's part of your body. What about our lungs? No, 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 I don't think so. དེ་body parts མ་རེད། སྐྲ་དེ་body parts ཡིན་མ་རེད། Our intestines. It's part of your body. Yeah, intestines. Well, No, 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 it's not part of body, okay. It's attached to your body. It's a body. Brain. དེ་eyebrow, eyebrow རེད། Eyebrow part of the body རེད། དེ་ཆོས་བཟང་། མིག་སྤུ་རོ། མིག་སྤུ་དོ། རྫི་མ་དོ། དེ་part of body རེད། Stomach. སེན་མོ། Nails, nails རེད། Spines. Yeah. Three part skins. Nails དང་ར། Nails དང་hair དང་eyebrow དེ་ཚོ་དེ་མ་རེད། Body parts མ་རེད་ར། དེ་འགྲིག་དེ་ཆོས་བཟང་འགྲིག་འདུག་ར། དེ་ཆོས་བཟང་གཞན་པ་ལ་ད། ག་རེ། རྐང་པ། ཨོ། རྐང་པ་བྱས། དེ་ནི། Oh, shit. ཡ་ཡ། ད་འགྲིག་འདུག་ར། ད་འགྲིག་འདུག་དེ་རྗེས་ལ། བསྟན་འཛིན་ཕུན་གདུང་དང་བསྟན་འཛིན་ལྷ་མོ་ལགས་དོ། བསྟན་འཛིན་ཕུན་གདུང་སྐད་རྒྱག་ད། སྐད་གོ་ཁ་ཅིག་བསྟན་འཛིན་ཕུན་གདུང་སྐད་གོ་མ་ར། ཡང་བསྟན་འཛིན་ཕུན་གདུང་སྐད་རྒྱག་ད། ལས་དེ་ཕུ་ནུ་སྐྱེ་དགོས་མ་རེད། དེ་ནི་ཕུ་ནུ་ར་ཁྱོད་རང་ནེག་སི་ཝིག་ནས་ར་ཁྱོད་རང་ཀི་ལཱ་སི་ནང་ལ་ར་དེ་ནི་ཁྱོད་རང་ཨ་ཅག་ཡོད་ཨོ་རྒྱན་ལྷ་མོ་ཡོད་ཨོ་རྒྱན་ལྷ་མོ་ཨའི་ཌི་ནས་ཇོིན་བྱས་ན་ཨོ་སོང་། དེ་ནི་ཕུ་ནུ་འགུག་དོ། ཨོ་ཡ་དེ་ནི་ལྷ་མོ་ལོག་ད་དེ་ནི་ལྷ་མོ་ཡིན་ད། དེ་ནི་ལྷ་མོ། འགྲིག་འདུག་ར་དེ་ནི་ལྷ་མོ་འདི་འགྲིག་འདུག་དེ་ནི་ལྷ་མོ། དེ་ནི་ལྷ་མོ་འདི་ལོག་ད་འདི་ལོག་ད་དེ་ནི་ལྷ་མོ་འདི་ལོག་ད། དང་པོ་ང་ཚོ་མིག་ག་ཅིག་ཕང་ཤན་ཀློག་ཡ་ན་ར་མིག་ག་ཅིག་ལས་ཀ་ག་རེ་མིག་གི་ལས་ཀ་ག་རེ་ཅིག་བལྟས་ཡ་ན་ལོ། དེ་ནི་ལྷ་མོ་འདི་ཀློག་ད། མ་གི་གུ་མི་ག་མིག་མ་ཡུ་མི་ག་མིག་དེ་ནི། ག་གི་གུ་གི་ག་ག་གི་གུ་ག་གི་གུ་གི་ས་གིས། དེ་ནས་འདི་བྱས་ན། གི་ལ་ལ་ཏ་ཏ་ལྟ། མིག་གིས་ལྟ། མིག་གིས་ལྟ་ར་དཔེ་ཡག་པོ། མིག་གིས་ལྟ་ལབ་ན་ག་རེ་དེ་ནི་འདི། ལྷ་མོ། ལུག་ཡ་ད་འགྲིག་འདུག་ར་ང་ཚོ་འདི་རྗེས་མ་བདུན་ཕྲག་ལ་ནེག་སི་ཝིག་ལ་སྦྱང་ཡ་འདུག་སོང་ད་ནི་ང་ཚོ་སྐར་མ་4་མ་གཏོགས་མི་འདུག་སྐར་མ་4་ང་ཁྱོད་ཚོ་ལ་བི་ཌི་ཡོ་ཞིག་སྟོན་ཡ་ཡོད་ད་ནི་སྐར་མ་4་མ་གཏོགས་མེད་ཙང་། ཡ་ཡ།